ལོ་རྟགས་བྱ་བྱས་གླང་བྱས་ཨ་ནི་སྦྲུལ་གསུམ་ལ་སྤྱི་ཟླ་ལྔ་པ་ནང་ལ་ཁྱེད་ཚོ་ལ་ཡག་ཕྱོགས་ནས་ག་རེ་བྱུང་ས་རེད། Good guidance ལོ་ར། Good guidance of ད་ག་ལོར་དཀོན་མཆོག་གི་ཡུ་ནི་ཝར་སི་གི་ཁྱེད་རང་ཚོ་ལ་ག་རེ་ཡག་ཕྱོགས་ནས་ག་རེ་བྱུང་ས་རེད། ཁྱེད་རང་ཚོ་ལ་ཨ་ནི་སྐར་ཁ་ཤས་སྟོན་གྱི་ར། ཨ་ནི་ཁྱེད་རང་ཚོ་ལ་ཇཇ་མེན་ཊི་སྤྲད་ཀྱི་འདུག་ར། ཇཇ་མེན་ཊི་ལབ་ན་ཁྱེད་རང་ཚོ་ལ་གོ་སྐབས་གཉིས་པ་གནང་གི་འདུག་ལབ་ཡིན་ན། གོ་སྐབས་གཉིས་པ་སྔོན་མ་ག་རེ་བྱུང་ཡོད་ནའི་གོ་སྐབས་ཡག་པོ་བྱུང་མེད་ན་ཅིག་ནོར་འཁྲུལ་ཤོར་རྒྱུ་དང་ག་རེ་ཡིན་ནའི་ད་གོ་སྐབས་བརླག་རྒྱུ་ད་དེ་འདྲ་ཡོད་ར། ཁྱེད་རང་ཚོ་ལ་གོ་སྐབས་གཉིས་པ་གནང་གི་འདུག་དཀོན་མཆོག་གིས་ཁྱེད་རང་ཚོ་ལ་གོ་སྐབས་གཉིས་པ་རེད་ཤག་ཨ་ནི་གོ་སྐབས་གཉིས་པ་དེ་སོ་སོ་ལེན་དགོས་འདུག་ར། གོ་སྐབས་གཉིས་པ་དཀོན་མཆོག་གིས་ད་ཁྱེད་རང་མང་པོ་སྦྱངས་ཡོད་ཀྱི་རེད། ཁྱེད་རང་ང་འདི་བྱས་ང་འདི་ནོར་ཤག་ལབ་ནས་སོ་སོ་གོ་སྐབས་གཉིས་པ་ཅིག་གནང་གི་འདུག་སེ་ཀེན་ཌ་ཅན་སི་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ཨི་མོ་ཤོ་ནལ་མང་པོ་ཆགས་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་ཨི་མོ་ཤོ་ནལ་དེ་བེ་ལེན་སི་ག་ལ་ཆགས་ས་རེད་ར། སྔོན་མ་ཁྱེད་རང་ཚོ་དགའ་ཡས་སྡུག་ཡས་སེམས་པ་སྐྱོ་ཡས་མང་པོ་ཆགས་ཀྱི་ཡོད་ན་ཁྱེད་རང་ཚོ་ཨི་མོ་ཤོན་དེ་ཏག་ཏག་བེ་ལེན་སི་ག་ལ་ཆགས་ས་རེད། ཨ་ནི་བུ་ཡིན་ནའི་བུ་མོ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ལ་མི་ཡག་པོ་ཐུག་ཡས་དེ་འདྲ་བསྟན་གྱི་འདུག་ར། ཨ་ནི་གལ་སྲིད་བུ་མོ་ཡིན་པ་ན་བུ་ཡག་པོ་ཞིག་ཐུག་ཡས་དང་མི་ག་ལོར་ད་མི་སེམས་པ་བཟང་པོ་ཡག་པོ་ཞིག་ཐུག་ཡས་ཀྱི་རེ་བ་འདུག་ཨ་ནི་གསུམ་པ་དེ་ལ་ཁྱེད་རང་ཚོ་ལ་ནི། སོ་སོ་གདེང་ཚོད་ཡག་པོ་ཆགས་ཡ་ཅིག་ར། སོ་སོ་ཀོན་ཕི་ཌེན་ཊི་ཆགས་ཡ་དང་སོ་སོ་ལ་ཨོ་ཐོ་རི་ཊི་པ་ཝར་ལོ་ར། སོ་སོ་ལ་དབང་ཐང་ཡོད་རྒྱུ། ཨ་ནི་སོ་སོ་ལ་སོ་སོ་ཨེག་ཤན་ལེན་དགོས་འདུག་ར། ག་རེ་ཐོག་ལ་ནི་ཨེག་ཤན་ལེན་དགོས་འདུག་ཁྱེད་རང་སོ་སོ་བྱ་བ་ག་རེ་ཡིན་དེ་ལ་ཨེག་ཤན་ལེན་དགོས་འདུག་ར། ཁྱེད་རང་ལ་སོ་སོ་ལ་གདེང་ཚོད་ཆགས་ཡ་དང་ཁྱེད་རང་ལ་ཨ་ནི་པ་ཝར་ཡོད་རྒྱུ་ཡོད་ར། བུ་མོ་འདྲ་ཡིན་ན་དམིགས་བསལ་བུ་མོ་འདྲ་ཡིན་ན་ཁྱེད་རང་ཚོ་བུ་ཡིན་ན་བུ་མོ་ཡིན་སུ་ནས་དམིགས་བསལ་བུ་མོ་ཡིན་ན་ཁྱེད་རང་ཚོ་པ་ཝར་ཡོད་རྒྱུ་སོ་སོ་ལ་ཨོ་ཐོ་རི་ཊི་ཡོད་རྒྱུ་ལོ་ར། ཨ་ནི་ཁྱེད་རང་ཚོ་ཨེག་ཤན་ལེན་མཁན། ཨེག་ཤན་ལེན་མཁན་ད་སོ་སོ་ཀོན་ཕི་ཌེན་ཊི་ལོ་ར། ཀོན་ཕི་ཌེན་ཊི་ལབ་ན་གདེང་ཚོད་ཡོད་རྒྱུ་དེ་འདྲ་ཆགས་ས་རེད། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་གསར་པ་ཅིག་འགོ་བཙུགས་ས་ར། དཔལ་འབྱོར་ཐོག་ནས་གསར་པ་འགོ་བཙུགས་ཡས་དེ་འདྲ་འདུག་ར། ཡིན་ནའི་འགོ་བཙུགས་ནས་འགྲིག་ཤག་ཡིན་ན་ཡང་དུས་ཚོད་འགོར་ས་རེད་ལབ་ཡ་ར། ཁྱེད་རང་ཚོ་ལ་སག་སེ་སི་འབྲས་བུ་རག་ཡ་ལ་དུས་ཚོད་འགོར་ས་རེད། ཨ་ནི་ཡིན་ན་ཡང་སག་སེ་སི་རག་ས་རེད། ཁྱེད་རང་ཚོ་དུས་ཚོད་དེ་འགོར་ས་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་སོ་སོ་ད་གཞི་རྩ་བརྟན་པོ་མེད་ན་སོ་སོ་གཞི་རྩ་བརྟན་པོ་བཟོ་ཡས་དང་དངུལ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་ན་ཡང་གཞི་རྩ་བརྟན་པོ་བཟོ་ཡས་དང་སོ་སོ་མགོ་མ་ཚོས་ན་ཡང་ཌིས་ཀ་སི་བྱས་དང་མི་དེ་མི་ཊིམ་ཝོག་དེ་འདྲ་བྱས་ནས་འགྲིག་ཤག་ར། ཊིམ་ཝོག་བྱས་ནས་འགྲིག་ཤག་གལ་སྲིད་ཁྱེད་རང་སོ་སོ་གཅིག་པོ་ལས་ཀ་བྱེད་ཡོད་ན་ཡང་ཊིམ་ཝོག་བྱས་ནས་འགྲིག་ཤག་ཨ་ནི་སོ་སོ་དངུལ་དེ་འདྲ་མང་པོ་ཨ་ནི་ག་ལོར་ད་དངུལ་ལ་ཏིས་དཀའ་ངལ་འདྲ་བོ་འཕྲད་སྲིད་ར། དེ་སོང་ཙང་དངུལ་དཀའ་ངལ་འཕྲད་ན་ཡང་ཁྱེད་རང་ཚོ་ཏིས་དངུལ་དེ་ཨ་ནི་སོ་སོ་བསགས་ཐབས་བྱས་དང་འགྲོ་སོང་མང་པོ་མ་བཏང་ཡ་ད་ཏིས་བསགས་ཡ་དང་རིམ་པ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ལ་རི་ཡུ་ནི་ཡན་སྟོན་གྱི་འདུག་ཁ་ཤས་ལ་རི་ཡུ་ནི་ཡན་ལབ་ར། རི་ཇོ་ཡིན་དེ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་སོ་སོ་སྔོན་མ་པར་ཊི་ནར་ད་ཡང་སློབ་གྲྭ་གཅིག་པ་ཡིན་ནའི་རེད། ག་རེ་ཡིན་ནའི་སུ་ཐུག་རི་ཡུ་ནི་ཡན་བྱས་དང་ཁྱེད་རང་ཚོ་སྣང་བ་སྐྱིད་པོ་བྱས་དང་སོ་སོ་ཕི་རེན་ཌི་མཉམ་དུ་སྐྱིད་པོ་བྱས་བསྡད་དང་ཐུག་ཡས་དང་ཡང་ན་རི་ཡུ་ནི་ཡན་བྱས་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་གཟབ་གཟབ་མ་བྱས་ན་ཡང་མར་ཟག་ཡ་གི་ཉེན་ཁ་འདུག་ར། ཁྱེད་རང་ཚོ་འདི་སོང་ཙང་ཁྱེད་རང་ཚོ་never give up ལབ་ཀྱི་འདུག་ར།